ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཨ་ནི་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་110་དེའི་ནང་ལོགས་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ད་ཚང་མས་ཤེས་ཀྱི་ཡོད་རེད། ད་ལྟ་ང་ཚོའི་དཔའ་བོ་བློ་དགའ་རང་བཙན་ལགས་དང་ཁོ་རང་འདི་གར་ཞུ་འབུལ་ཕུལ་ནས་ཨ་ནི་ཞག་49་འཁེལ་བའི་སྐབས་དེ་ལ་ཡ་ད་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ད་ག་ནས་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ལས་འགུལ་སྤེལ་ཕྱོགས་སྐོར་གྱི་ཅིག་གསལ་བསྒྲགས་ཅིག་གནང་ཤག་འདི་དང་འབྲེལ་བའི་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་དང་ད་ག་ནང་བཞིན་སྔ་རྗེས་སུ་འདས་གྲོངས་ཤོར་བའི་ཨ་ནི་དཔའ་བོ་171་ཐོག་ལ་ཡ་ཨ་ནི་ཕྱི་ནང་གི་ད་ལྟ་ཨ་ནི་སྒྱུ་རྩལ་བ་མང་པོ་ཅིག་གིས་ཁོ་གཉིས་གཉིས་ལ་ཡ་དཔའ་བོ་དང་བོད་ལ་ཡ་བོད་དོན་ལ་རྒྱབ་སྐྱོར་དང་དཔའ་བོ་ཁོ་ཚོ་ལ་སྙིང་སྟོབས་ལ་རྗེས་དྲན་ཞུ་ཡག་ཆེད་དུ་འདི་འདྲས་ཀྱི་གླུ་གཞས་ནི་ཅིག་མང་པོ་ཞིག་ཐོན་ཤག་འདིའི་ནང་ནས་ད་ལྟ་ཡང་ང་རང་དོ་སྣང་བྱུང་བ་དེ་ག་རེ་ཟེར་ན། རྒྱ་སྐད་ནང་ལོགས་ལ་ཡང་ད་ལྟ་ཚིག་སྦྱོར་ཡག་པོ་ཡོད་བསྡད་པ་གཅིག་འདུག་འདི་ཕར་ལྟ་དུས་སེམས་འགུལ་ཐེབས་པ་རེ་འདུག་ཨ་ནི་གཞན་པ་དབྱིན་ཇི་དང་ཧིན་དི་དང་འདྲ་གཅིག་པ་རེད། ད་དོན་དག་བྱས་ཙང་འདིའི་སྐོར་ལ་ཡང་ད་ལྟ་ང་ཚོ་ཉི་འོད་ལ་ཡོད་པའི་ཅོག་མ་སན་ཟེར་མཁན་ཅིག་གིས་འདི་འདྲས་ཀྱི་ད་ཁོ་རང་གི་དྲ་ཚིགས་ནང་ལོགས་ལ་ཡང་འདི་གླུ་འདི་བཏང་བ་འདི་ངས་ད་རེས་བརྒྱུད་སྐུར་བྱེད་དགོས་བསམ་སོང་། ཨ་ནི་ངས་འདིའི་སྐོར་ཞུ་བ་ཡིན། སྤྱིར་བཏང་ང་ཚོ་དང་བར་སྐབས་ཅིག་ལ་ག་རེ་ཟེར་ན། ཨ་རི་དང་རྒྱ་ནག་གི་འགྲན་རྩོད་ནང་ལོགས་ལ་ཡང་ནང་དོན་གཙོ་བོ་གསུམ་ཅིག་ཡོད་རེད། དེ་ག་རེ་ཟེར་ན། དང་པོ་ཐོག་མ་ཡིན་ན་ཨ་ནི་ཐེ་ཨན་མེན་དང་། དེ་ནས་T་གསུམ་ཡོད་པ་ནང་ནས་T་དང་པོ་དེ་ཐེ་ཨན་མེན་དང་། ཨ་ནི་T་གཉིས་པ་དེ་ཏི་པེད་ཟེར་བོད་ལ་ཡོད་ད། T་གསུམ་པ་དེ་ག་རེ་ཟེར་ན་ཐའེ་ཝན་ཟེར་བྱས་ན་ཐའེ་ཝན་ལ་གོ་གི་ཡོད་པ་འདི་གས་ལ་ཡ་ད་སྔོན་མ་ཨ་ནི་1989་ཨ་ནི་གཅིག་གི་པེ་ཅིང་གནམ་བདེ་སྒོ་མོའི་ཐོག་ལ་ཡ་ཨ་ནི་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་དེ་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་དེ་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ག་སོ་རེད། ད་རྒོལ་གཏམ་བཏང་བ་དང་ན་ཁོང་ཚོར་ཡ་ད་ག་སོ་རེད་ཉེས་པ་བཅད་ཡ་དེ་འདྲས་བྱས་བྱས་འདི་དང་ཆབས་ཅིག་ཨ་ནི་1989་ད་ག་སོ་རེད། ཨ་ནི་སྤྱི་ཟླ་12་པ་ཚེས་12་སྐྱབས་མགོན་རིན་པོ་ཆེ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡ་ལ་སོགས་པའི་ཨ་ནི་བོད་ནང་བོད་མི་ཆོས་དང་རིག་གཞུང་ཨ་ནི་སྐྱེ་སྒོ་བཀག་ཡ་ལ་སོགས་པ་ད་ག་ནང་བཞིན་འདི་གས་ལ་ཡ་ཨ་ནི་རྒྱ་མིས་རྡོག་རོལ་བཏང་གི་ཡོད་པ་འདི་གས་ལ་སྐྱོན་བརྗོད་བྱེད་ཡག་ད་དེ་འདྲས་དེ་དུས་བོད་དོན་རྒྱབ་སྐྱོར་ཨ་ནི་ག་སོ་རེད་ད་རྒྱལ་སྤྱིའི་ཐོག་ནས་ཤུགས་ཆེན་པོ་ཡོད་པ་དང་། ཨ་ནི། འདི་འདྲས་རེད། ཡིན་ནའི་ད་རྗེས་ནས་རྗེས་ལ་ཡ་ད་ལྟ་ཨ་རིའི་སྲིད་འཛིན་ད་བརྗེ་པོ་བརྒྱབ་པའི་རྗེས་ལ་ཡ་ཊམ་སླེབས་པ་ནས་རྗེས་ལ་ཡ་ད་ལྟ་ང་ཚོའི་T་གསུམ་ཡོད་པའི་ནང་ལོགས་ནས་T་དང་པོ་ཐེ་ཨན་མེན་ཟེར་ཡས་དེ་ཁྲལ་ཟེར་མཁན་གཅིག་གིས་ད་ག་འདུག་ཁྲལ་སྒང་ལ་ཡ་ཨ་ནི་སྒོ་ཁྲལ་སྒང་ལ་ཡ་བསྒྱུར་བ་དང་། ཨ་ནི་ཐེ་ཨན་མེན་ཟེར་དེ་སྒོ་ཁྲལ་སྒང་ལ་བསྒྱུར་བ་དང་། ཨ་ནི་བོད་ཏི་པེད་བོད་ཟེར་ཡ་དེ་ཊེག་ནོ་ལོ་ཇི་ཟེར་ཡ་ད་དེ་འདྲའི་ཚན་རིག་དང་ལག་རྩལ་གྱི་ཐོག་ནས་འགྱུར་བ་ཕྱིན་བྱས་ཕྱིན་པ་དང་། ཨ་ནི་T་གསུམ་པ་ད་ལྟ་ཐེ་ཝན་ཁོ་རང་འཇགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་འཇགས་བསྡད་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་ཁོས་ད་ལྟ་ཐེ་ཝན་འདི་ཨ་ནི་ག་སོ་རེད་ནང་ལོགས་ལ་ཡ་ད་ད་ལྟ་དེང་སང་མི་དང་སྤྱི་ཚོགས་དང་ཨ་ནི་འཕྲུལ་ཆས་གང་ས་ཅིའི་ཐོག་ལ་ཡ་ད་མེད་དུ་མི་རུང་བའི་ད་ཚྭ་ནང་བཞིན་གྱི་རེད་པ། ཅ་ལག་ཅིག་ག་རེ་བ་ཟེར་ན་ཤིན་ཕེན་ཟེར་ད་རྒྱ་སྐད་ནང་ཤིན་ཕེན་ལབ་ཀྱི་ཡོད་རེད། དབྱིན་ཇིའི་ནང་ཆིབ་ཟེར་མཁན་དེ་འོ་འདི་ཡོད་དུས་ཙམ་ནས་འདི་ཡོད་དུས་ཙམ་ནས་འདིའི་གཅིག་བྱས་རྒྱུ་མཚན། གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཐེ་ཝན་གྱི་མཚོ་ཁུག་དེ་ག་རེ་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་ཚོང་འབྲེལ་གྱི་ལམ་ཁ་ལྟེ་བ་དེ་འཁེལ་གྱི་ཡོད་དུས་ཙམ་ནས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དང་ད་ག་ནང་བཞིན་ཇ་པན་དང་ཁོང་ཚོ་ཚང་མ་ཉིན་རེ་ཉིན་རེ་ད་མཚོ་ཐོག་ནས་དབོར་འདྲེན་བྱེད་ཀྱི་ལམ་ཁ་འཁེལ་གྱི་ཡོད་དུས་ཙམ་ནས་ད་འདི་རྒྱ་ནག་གིས་གལ་སྲིད་ཐེ་ཝན་བཅིངས་འགྲོལ་བཏང་ནས་ཟིན་པ་ཡིན་ན་ཨ་ནི་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་རེད་བསམ་བྱས་ད་སོ་སོ་རང་ཁེ་ཕན་བསམ་བཏང་ནས་ད་ཐེ་ཝན་གནད་འགག་འདི་ད་ལྟའི་དུས་ད་ལྟ་བར་དུ་ད་ག་ཚོད་རེད། ཁོ་རང་ཚོ་དོ་སྣང་ཆེ་ཤོས་བྱེད་ཡ་གཅིག་དང་ལྷག་པར་དུ་རྒྱ་ནག་གི་གནམ་ཐོག་ནས་རེད། ད་ག་ནས་མཚོ་ནས་རེད། ཨ་ནི་ས་ཐོག་ནས་གང་ས་ཅིའི་ཐོག་ནས་ཐེ་ཝན་ལ་ཡ་ད་དྲག་པོའི་བཅིངས་འགྲོལ་བཏང་གི་ཡོད་ཟེར་སྡིགས་ར་བསྐུལ་གྱི་ཡོད་དུས་འོ་དེ་གནད་འགག་འདི་འགྱུར་བ་མ་ཕྱིན་བྱས་ད་ལྟ་ཁོ་རང་ཚོས་ད་ཛ་དྲག་ངང་གནས་བསྡད་པ་ཡོད་དུས་ཙམ་ནས་བྱས་ཙང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཐྲི་ཊི་ཟེར་མཁན་ཅིག་ཡོད་རེད་པ། ད་ཊི་གསུམ་དེ་ད་ལྟ་སྔོན་མ་ཐེ་ཨན་མེན་དང་ད་ག་ནང་བཞིན་བོད་དང་ཐེ་ཝན་གསུམ་འདི་གའི་ནང་ལོགས་ནས་ད་གཉིས་བརྗེ་པོ་ཐེབས་ཚར་རེད། གཉིས་བརྗེ་པོ་ཐེབས་ནས་ག་རེ་ཐེབས་པ་ཟེར་ན་ད་ལྟ་ཐེ་ཝན་གཅིག་པོ་ལྷག་བསྡད་རེད། དེ་ཡིན་དུས་ཙམ་ནས་དེ་ནས་བཟུང་བྱས་བཟུང་རེད་པ། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་བོད་ཕྱི་ནང་གི་བོད་མི་ཚོས་བོད་དོན་ལས་འགུལ་ག་ཚོད་སྤེལ་བའི་ནས་དྲག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ནས་བོད་དོན་སྐོར་ལ་ཡ་ད་ད་ལྟ་ཧོང་ཀོང་དང་ད་ག་ནང་བཞིན་ཨ་ནི་ཤིན་ཅང་ལ་སོགས་པ་འདིའི་ནང་ལ་ཡ་ཨ་ནི་ཅིག་གི་མི་རིགས་ག་ཚོད་རེད་རྩ་མེད་བཏང་ཡག་ལས་ཀ་བྱེད་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་བཏང་གི་འདུག་ཟེར་ཡག་དེ་འདྲས་ཀྱི་ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་བྱས་མ་གཏོགས། བོད་པ་ལ་ཆ་བཞག་ན་བོད་ཕྱི་ནང་གཉིས་ནས་ངོ་རྒོལ་ག་ཚད་སྤེལ་བ་ཡིན་ན་ལས་ཧ་ལམ་རྒྱ་མཚོའི་ནང་རྡོ་གཡུག་པ་ནང་བཞིན་གྱི་ད་རེད་བ། ཁ་རྒྱུ་འབུ་རྒྱུ་མེད་པ་ཅིག་བསྡད་དུས་ཙམ་ནས་ད་ད་རེས། ཨ་ནི་ད་ག་ཚོད་རེད། ད་ལྟ་ད་ཞག་49་རིང་འགྲོ་འདིའི་ཉིན་ཟླ་བ་གཅིག་ལྷག་ཙམ་ཟ་བར་བ་ད་ཉི་མ་བཞི་བཅུ་ཞེ་གྲངས་ཅིག་སྔོན་ལ་ཡ་ད་ལྟ་ཨ་ནི་ལྡི་ལི་ལ་ཡོད་པའི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ཁོ་རང་གི་བོད་མི་སྙན་ལ་ཡ་ད་ཨ་ནི་བོད་པ་ཚོ་ལ་ཡ་ཞལ་ཆེམས་ཅིག་ག་རེ་བྱས་པ་རེད་ཟེར་ན། བོད་པ་ཚོ་དངོས་གནས་དྲང་གནས་བོད་པ་ཡིན་བསམ་པའི་ད་མི་རིགས་ཐོག་ནས་གཅིག་སྒྲིལ་བྱེད་རོགས་གྱིས། ཨ་ནི་ཆོས་ཡོད་ལ་མ་ལས་ཀྱི་ད་ང་ཚོ་ཆོལ་ཁ་ཆོས་བརྒྱུད་རྩོད་པ་མེད་པ་བྱས་ཚང་མ་ལོག་གི་ད་བོད་རང་བཙན་ཟེར་བ་རེད། ད་རང་དབང་སླར་གསོའི་དོན་དག་ལ་ཡ་ནི་ལས་འགུལ་སྤེལ་རོགས་གྱིས་ཅེས་གཞུང་དང་དམངས་དང་ཚང་མ་ལ་ཡ་ཁོ་རང་ཞལ་ཆེམས་བཞག་པའི་རྗེས་ལ་ཡ་ཨ་ནི་དེ་ནས་ཁོ་རང་ལ་ཡ་ལུས་ལ་བོད་ཆས་གྱོན། ཕྱག་ལ་ཡ་བོད་ཀྱི་རྒྱལ་དར་བསྣམས་བྱས་རེད་པ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལས་ཁུངས་མདུན་ཐང་ལ་ཡ་ཨ་ནི་ཁོ་རང་གི་བོད་མི་རིགས་དང་ཨ་ནི་བོད་རྒྱལ་ཁབ་ཆེད་དུ་བོད་རྒྱལ་ལོ་ཟེར་བྱས་ཨ་ནི་སྐུ་ལུས་མེར་སྲེག་ཕུལ་བ་འདི་ནས་བཟུང་བྱས་ཨ་ནི་ག་སོ་རེད། ཉི་མ་དེ་ནས་བཟུང་བྱས་ཨ་ནི་འཛམ་བུ་གླིང་ཟེར་ནས་མི་འདུག་ད་ག་ནང་བཞིན་བོད་པ་ཚང་མ་ལོག་ད་གཉིད་སད་པ་ཟེར་ནས་མི་འདུག་ད་ག་ནང་རྒྱལ་སྤྱིའི་སྤྱི་ཚོགས་བོད་པའི་ཐོག་ལ་ཡ་དོ་སྣང་བྱེད་ཡ་དེ་ལ་དྲན་སྐུལ་སླེབས་པ་བྱུང་བ་རེད་ཟེར་བྱས་ད་ངས་དེ་འདྲ་ཞིག་དྲན་གྱི་ཡོད། དེ་ནས་བཟུང་བྱས་བྱུང་བའི་ཉི་མ་དེ་ནས་ཨ་ནི་ད་ལྟ་སྤྱིར་བཏང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཆ་བཞག་གི་ཡིན་ན་རེད་བ། ད་དེའི་ནང་ལ་པད་ཤག་དང་ད་ག་ནང་བཞིན་དབང་ཤུགས་ཀྱི་བེད་སྤྱོད་བྱས་ནས་ད་དེའི་ནང་ལ་སྡོད་མཁན་མི་དེ་གའི་སྒང་མགོ་རུས་པ་རྣ་བས་མ་ཚོར་བ་བྱས་ད་ལྟ་ཨ་ནི་འདིའི་སྐོར་ལ་ཡ་ད་ལྟའི་ད་ཅིག་གི་རྒྱ་ནག་ལ་ཁ་རྡུང་བཏང་ཡ་བཟང་བོ་རེད། ད་ག་ནང་བཞིན་བོད་པ་ལ་གདུང་སེམས་མཉམ་སྐྱེད་བྱས་ད་འཚོ་བ་གི་དེ་འདྲའི་བརྡ་ལན་དེ་ཁྱོན་ནས་ཡོད་མ་རེད། དེ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནས་རེད་བ། ལྷག་པར་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་སྔོན་མ་དང་མ་འདྲ་རྒྱ་གར་དང་ཧིན་དི་དང་ག་པར་ཡིན་ནའི་དབྱིན་ཇི་ད་ག་ནང་བཞིན་དབྱིན་ཇི་ད་བཤད་མ་དགོས་བྱས་རེད་བ། ད་ག་ནང་བཞིན་རྒྱ་མིའི་སྤྱི་ཚོགས་ནང་ལོགས་ནས་ཆ་བཞག་ན་ཡང་དེའི་སྐོར་ལ་ཤུགས་ཆེན་པོས་རྒྱབ་སྐྱོར་དང་བོད་དོན་ཐོག་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ཙམ་ནས། འདི་མ་ཚད་ང་ཚོ་བོད་པ་ཚོ་ལས་དེ་ནས་བཟུང་སྟེ་ད་ལས་འགུལ་ད་ཟས་བཅད་ངོ་རྒོལ་ལ་སོགས་པ་ད་ག་ནང་བཞིན་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་མཆོད་འབུལ་སྨོན་ལམ་ལ་སོགས་པ་ད་ལས་འགུལ་ཟམ་མ་ཆད་སྤེལ་གྱི་ཡོད་རེད། དེ་སྤེལ་ཐུབ་ཡག་དེ་འདྲས་ཅིག་ད་ཁོ་རང་སྒུལ་ཤུགས་བྱིན་ཡོད་དུས་ཙམ་ནས་ང་ཚོ་སྔོན་མའི་བོད་པས། བོད་པ་ཟེར་བ་རེད། ད་གང་ག་ལོག་ཅིག་ལབ་ཡག་ཅིག་ཡོད་རེད། གང་ཡིན་ཟེར་ན་མཆོད་མེ་དང་ཡན་ལག་གི་ནུས་པ་དེ་ལ་ཡ་བསྟོད་བསྔགས་ཅིག་ཚིག་ཅིག་ཡོད་རེད། ག་རེ་ཟེར་ན། རང་མེ་ལ་བསྲེགས་འོད་མི་གཞན་ལ་སྦྱིན་ཟེར་འདི་ནང་བཞིན་ཅིག་ད་ད་རེས་དཔའ་བོ་བློ་དགའ་རང་བཙན་ལ་སོགས་པས་ཨ་ནི་འདིའི་ཉིན་ལ་མི་170་གིས་རང་ཉིད་སྐུ་ལུས་འདི་ཕུལ་བ་དེ་ནས་བཟུང་བྱས་ཨ་ནི་བོད་མི་ཚོ་ལ་ཡ་གཞི་ནས་ཨ་ནི་གཅིག་གི་བོད་དོན་ལས་འགུལ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཡག་དང་རྒྱལ་སྤྱིའི་སྤྱི་ཚོགས་ནས་སྒྲ་གྲགས་པ་དང་ལྷག་པར་དུ་ད་རེས་ཉེ་ཆར་གང་ཡིན་ཟེར་ན་ཨ་ནི་བློ་དགའ་རང་བཙན་ལགས་ལ་བསྟོད་བསྔགས་བཏང་ཡག་དེ་འདྲའི་གླུ་གཞས་སྙན་པོ་ཞེ་པོ་འདྲ་འདུག་བྱས་ཙང་འོ་དེ་གའི་ནང་ལོགས་ནས་ཨ་ནི་ང་ནི་གླུ་གཞས་དེ་ཐེངས་མ་གཅིག་ཡིན་དུས་སེམས་ལ་ཡིད་དབང་འཕྲོག་ཡག་དང་དངོས་གནས་སེམས་འགུལ་ཞེ་པོ་ཐེབས་སོང་། དེ་བྱེད་དུས་ཙམ་ནས་ངས་ད་རེས་གཞས་དེ་རེད་པ། རྩ་བའི་ད་ལྟ་ཅོག་མ་སེན་ཟེར་ཡག་གི་ད་ལྟ་ཁོ་རང་གི་དྲ་ཚིགས་ནང་ལ་འདུག་དེ་ཡ་འདི་ངས་ད་རེས་འདི་ནང་ལ་བརྒྱུད་སྐུལ་བྱས་པ་དང་ལྷག་པར་དུ་ཨ་ནི་འདི་ལ་ཡ། འདི་ནང་ལ་ཡ་ད་དབྱིན་ཇིའི་ཐོག་ལ་ཡོད་རེད། རྒྱ་སྐད་ནང་ལ་ཡོད་པ་འདི་གས་ཨ་ནི་མི་ཐུགས་སྣང་ཅན་ཚོས་བོད་ཡིག་ནང་བསྒྱུར་བཞག་ད་དེ་རྗེས་སུ་ཡི་རང་ཡོད། བྱས་ཙང་འོ་འདིའི་སྐོར་ལ་ཡ་མར་ངས་བརྒྱུད་སྐུལ་ཞུས་བྱས་ཨ་ནི་ཚང་མ་ལོག་གི་ད་གཅིག་གི་བོད་དོན་ལས་འགུལ་འདི་ད་ལྟ་ཨ་ནི། ད་རིང་ཉེ་ཆར་རང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་རེད་པ། ཨ་ནི་སྤྱི་ཟླ་8་པའི་ཚེས་ཉི་མ་22་དེ་ལ་ཡ་ད་ག་ཚོད་རེད། རྡ་རམ་ས་ལ་ལ་ཡ་ཨ་ནི་ཁོ་རེ་མར་མེ་ཁྲོམ་སྐོར་དང་ད་ག་ནང་བཞིན་མི་གའི་ཀ་ཅ་རི་བུ་ཐོག་དེ་འདྲས་རྔམ་སྟོན་བྱེད་ཀྱི་ཡིན་ཟེར་བྱས་གསལ་བསྒྲགས་སྤེལ་བ་ནང་བཞིན་ཨ་ནི་བོད་མི་རྣམ་ལྡན་ཡོངས་རྫོགས་རུ་ད་བོད་པ་རྒྱ་བལ་འབྲུག་གསུམ་ག་པར་བཞུགས་ཀྱི་ཡིན་ནའི་ཕྱི་རྒྱལ་རྒྱལ་ཁབ་ག་པར་འགྲོ་གི་ཡིན་ནའི་རང་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་ད་ངས་དེ་ནང་བཞིན་གྱི་ད་ག་རེ་ཞལ་འདོན་སྨོན་ལམ་དང་ད་ག་ནང་བཞིན་མར་མེ་ཁྲོམ་སྐོར་ལ་ད་གང་ལ་སོགས་པའི་ལས་འགུལ་དེ་འདྲའི་རྒྱ་ཆེན་པོ་ཅིག་སྤེལ་ཡག་ལ་ཡ་ཨ་ནི་ཡིད་ཆེས་100%་ཡོད་ལ། དེ་སྤེལ་གྱི་རེད་བསམ་གྱི་འདུག་བྱས་ཙང་དེ་དེ་འདྲས་ཀྱི་རྐྱེན་བྱས་ངས་ད་རེས་ད་ཅིག་གི་གླུ་གཞས་དེ་ཡིན་མདོག་ཁ་པོ་མཐོང་སོང་། བྱས་ཙང་འོ་དེའི་སྐོར་ལ་མར་བརྒྱུད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། 悲惨的写在了世道火焰，献给西藏烈士的合唱颂歌。在雪域高原，群山巍然耸立，一声祈祷仍在大地回响。为了每一位献出生命的灵魂，他们的希望超越了死亡，依然长存。171道火焰在风雨之中依然燃烧，纵然身躯化作灰烬，他们的勇气永远不灭。171颗星汇聚成同一个声音，他们为西藏奉献了一切，只愿自由永远延续。他们是藏人，他们是尼姑，他们是父亲，他们是母亲，他们是女儿，他们是儿子。不是为了仇恨，不是为了报复，而是为了真理、尊严与希望。他们的牺牲化作一声祈祷，世界永远无法忘记。让歌声飞向天空，让群山听见我们的呼唤。他们的牺牲永不褪色，他们的名字永不消失。愿西藏的旗帜高高飘扬，愿慈悲引领我们的道路，直到西藏重获自由，他们的精神始终与我们同行。今天我们铭记每一位烈士，每一个名字，每一个家庭，每一次牺牲。今天我们燃烧，最崇高的敬意，他的勇气成为西藏历史中又一道不灭的火焰。升起吧，升起吧，西藏的火焰永远闪耀。升起吧，升起吧，西藏的希望永远长存。从每一座山谷，从每一座高山，从每一颗心灵，我们共同歌唱。171道火焰，171个梦想，一个民族更加坚定，更加团结。你们的牺牲不是终点，而是我们誓言的开始。我们将传承你们的梦想，我们将延续你们的光芒，我们将守护西